གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་85པ་དེའི་ཐོག་ལ་ལྷན་རྒྱས་དང་སླར་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་དེའི་ནང་ལ་ཡང་མུ་འབྲེལ་རི་མོའི་སྒྲུང་གཏམ། གནས་སྐོར་བས་ག་ཚད་འགོར་སྐད་ཆ་དྲིས་པ་ཟེར་དེ་ཡིན་ད། ག་ཚད་འགོར་ཟེར་ན་ལམ་ཁ་ལ་ཨ་ནི་ག་ཚད་འགོར་གི་རེད་སྐད་ཆ་དྲིས་པ་ཟེར་ནས་བཤད་ཀྱི་ཡོད་ད། ཨ་ནི་ཡག་པོ་བྱས་ནས་གསན་ཨ། གནའ་སྔ་མོ་ཨ་ནི་ང་ཚོ་བོད་པ་རྣམས་ཨ་ནི་ལྷ་སར་གནས་སྐོར་འགྲོ་ཡ་བྱུང་ན་ཧ་ཅང་ཨ་ནི་རྩ་ཆེན་པོ་བརྩི་གི་ཡོད་ད། བྱས་ཙང་ཇོ་བློ་བཟང་ལགས་ཞུ་བ་ཅིག་ལྷ་ས་ལ་གནས་སྐོར་ལ་ཕེབས་བྱས་ན་བོད་ཁོ་སྔ་མོ་ཨ་ནི་རྟ་དང་བོང་གུ་དང་དེ་ནས་ཨ་ནི་གོམ་པ་རྒྱབ་བྱས་འགྲོ་གི་ཡོད་ད། ཨ་ནི་ཇོ་བློ་བཟང་ལགས་གོམ་པ་ཁོ་རང་རྒྱབ་བྱས་ད་ལྷ་ས་ལ་ཕེབས་ཀྱི་ཡོད་ད། ཕེབས་པ་དང་གནས་སྐོར་ལ་ཕེབས་ཏེ། ཨ་ནི་ཞལ་ནས་ག་རེ་གསུངས་ན་ལྷ་ས་མ་མཇལ་མི་ལུས་ཕྱེད་ཀ་རེད། ད་ལྷ་ས་མཇལ་དགོས་ཡོད། ད་ལྷ་ས་ལ་གནས་ཚང་མ་ཡོད་ར། གཅིག་ཕེབས་ཕེབས་ཕེབས་དགའ་རོགས་ཅིག་བློ་བཟང་ལགས་པ་དེ་ཐང་འགྲོ་བྱས་ད། ཐང་འགྲོ་བྱས་བྱས་ད་ཡིན་ན་ཉིན་10ཏག་ཏག་གོམ་པ་བརྒྱབ་ནས་ཡོང་བ་ཡིན། ད་ལྷ་སར་མགྱོགས་ལོས་ག་ཚོད་སླེབས་འགྲོ་ཡོད་འགྲོ་ཟེར། ད་དུང་ངས་ཧ་གོ་མ་སོང་། ད་ང་མི་ཞིག་ལ་སྐད་ཆ་དྲི་གི་འདུག་ཟེར་ནས། ཕར་ཚུར་ལྟ་དུས་ཨ་ནི་བ་ཅོ་དེར་ཅོ་ལགས་རྫིག་པོ་ཅིག་ཨ་ནི་གནས་སྐོར་གཞན་དག་ཅིག་མཐོང་བར་ད། མཐོང་བྱས་ཨ་ནི་ཅོ་ལགས་དེ་ལྟར་ཕྱིན་བྱས། ཨ་ནི་ཁོང་འདི་ནས་ལྷ་ས་བར་ལ་ཨ་ནི་ཉི་མ་ག་ཚོད་འགོར་གི་རེད། ང་ནི་རྒྱུས་ཅི་ཡང་མེད། གཅིག་གསུངས་གནང་དང་མཁྱེན་གྱི་བས་སྐད་དྲིས་ད། སྐབས་དེར་ཅོ་ལགས་དེ་ཁོ་རང་ལ་ལྟ་བྱས་བསྡད་པ་མ་ཞུ་ཨ་ནི་བཀའ་མོལ་གང་ཡང་གསུང་ཡོང་མ་རེད་ད། ད་བསྡད་དུས་ཨ་ནི། ཇོ་བློ་བཟང་ལགས་ག་རེ་བསམ་ཟེར་ན། བསམ་བློ་ནང་ལ། འོ་ད་མི་དེ་དངོས་གནས་འོན་པ་ཡིན་པ་འདྲ། ང་ལ་ངས་དྲི་བ་ག་རེ་དྲིས་ན་ལན་ཅིག་རྒྱག་གི་མི་འདུག་འོ་ད་བཞག་ཞུ། ད་ཁོ་བཤད་ཡས་མེད་པ་འདྲ། ཁོ་མ་གཞི་འོན་པ་འདྲ་ཅིག་ཡིན་པ་འདྲ་ཟེར་ནས་ཇོ་བློ་བཟང་ལགས་མུ་མཐུད་ནས་གོམ་པ་བརྒྱབ་བྱས་གནས་སྐོར་ལ་ཧྲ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 ་ཕེབས་ད། གོམ་པ་རྒྱག་གཉིས་ཅིག་བརྒྱབ་དུས་ཨ་ནི་མི་དེ་གཞི་ནས་སྐད་བཏང་བྱས། ཝའི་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 ཝའི། ཁོང་ཨ་ལེ་དེ་ད་ཨ་ལེ་སྒུག་དང་། ངས་ད་ངས་ལབ་ཧ་གོ་སོང་། ད་ངས་ལབ་གོ་སོང་ལབ་ད། ད་ངས་གཞི་ནས་ཁྱེད་རང་གི་ལན་དེ་ཧ་གོ་སོང་། ངས་ལབ་གོ་རྐྱང་གསན་ཨ་ལབ་ད། ད་གིན་ངས་ཁྱེད་རང་གི་དྲི་བ་ལ་ཡ་ལན་ལམ་སང་རྒྱག་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ད་ད་ལྟ་ངས་གཞི་ནས་ལན་དེ་ཧ་གོ་སོང་། ང་ཁྱེད་རང་ལ་ཞུ་གི་ཡིན་ད་ལབ་ད། བློ་བཟང་ལགས་དགའ་ཐག་ཆོད་ནས། ཨ་ལས་ལ་ལགས་སོ་ལགས་སོ་ལགས་སོ། ཨ་ཅོ་ལགས་གསུངས་དང་གསུངས་དང་། ཐུགས་རྗེ་གནང་གསུངས་དང་། ད་ད་དུང་དེ་ནས་ལྷ་ས་བར་ལ་ག་ཚོད་འགྲོ་དགོས་རེད། ཨ་ནི་ག་ཚོད་འགོར་གི་རེད་ཅིག་གསུངས་གནང་དང་གསུངས་གནང་དང་ལབ་ད། ཨ་ཅོ་ལགས་དེ། ཨོ་ཁྱེད་རང་འདི་ནས་ད་ད་ལྟ་མུ་མཐུད་ནས་ཕྱིན་ཡིན་ན་ལྷ་ས་བར་ལ་ཨ་ནི་ཉི་མ་5འགོར་ས་རེད། ཉི་མ་5ནས་ཁྱེད་རང་དག་ཤེས་ར་སླེབས་ཀྱི་རེད། ད་ལྷ་ས་སླེབས་ཀྱི་རེད། ཨ་ནི་ཇོ་རིན་པོ་ཆེ་བྱས་ཨ་ནི་སྐལ་བ་བཟང་པོ་ཞེ་དྲག་ཡོང་གི་རེད་ད་གསུངས་རེད་ད། ཨ་ནི་སྐབས་དེར་ཇོ་བློ་བཟང་ལགས། ལགས་སོ་ལགས་སོ། ཨ་ནི་བྱས་ན་ད་གིན་ཁྱེད་རང་གིས་མ་གསུངས་པ་གང་ཡིན་ན། ད་གིན་ཁྱོན་ནས་ཡར་འཁོར་གནང་གི་མི་འདུག་ཧ་ཧེ། ད་ལྟ་ག་འདྲས་མཁྱེན་སོང་ཟེར་བྱས་ནས་དྲི་བ་བཀོད་པ་རེད་ད། དེ་འདྲ་ཅིག་བཀོད་དུས་ཨ་ནི་ཅོ་ལགས་དེ་ག་རེ་ལབ་ཟེར་ན། ད་གིན་ངས་ལམ་སང་ཞུ་ཐུབ་ཀྱི་མ་རེད། ག་འདྲས་ཞུ་ཐུབ་ཀྱི་རེད། དང་པོ་ངས་ཁྱེད་རང་མགྱོགས་ལོས་ག་ཚོད་ཕེབས་ཀྱི་འདུག་ཡག་པོ་བྱས་མ་བསྡད་པར་ཨ་ནི་ལམ་སང་ཁྱེད་རང་ལྷ་ས་བར་སླེབས་ཀྱི་རེད་ཟེར་ནས་ངས་ག་པར་ཞུ་ཐུབ་ཀྱི་རེད། བྱས་ཙང་ངས་ཁྱེད་རང་ཕར་ཕེབས་པར་ད་ཨ་ནི་མགྱོགས་ལོས་ག་ཚོད་ཕེབས་ཀྱི་འདུག་དེ་ལ་བལྟས་པས་ཏག་ཏག་ཁོ་རང་ཨ་ནི་ཁྱེད་རང་ལྷ་ས་ཡ་ག་ཚོད་ལ་འབྱོར། དུས་ཚོད་ག་ཚོད་འགོར་དེ་གཞི་ནས་ངས་ཨ་ནི་ཁྱེད་རང་ལ་བཤད་ཐུབ་སོང་ཟེར་གསུངས་པ་རེད་ད། བྱས་ཙང་ཇོ་བློ་བཟང་ལགས་ཁོ་རང་གིས་གད་མོ་བགད་བྱས། ཏག་ཏག་རེད། ཏག་ཏག་རེད། མགོ་གཡུག་བྱས། ཁྱེད་རང་གི་གསུང་ཡས་དེ་ལ་དངོས་གནས་དོན་དག་འདུག་ག་དངོས་གནས་རེད། ག་དུས་སླེབས་མ་སླེབས་དེ་གཙོ་བོ་འགྲོ་མཁན་ལ་རག་ལས་པ་རེད་ད། ད་ག་ནང་བཞིན་ལས་དོན་ག་རེ་ཡིན་ན་ཡང་བྱེད་མཁན་དེ་ལ་རག་ལས་ཡོད་རེད་བ། བྱེད་མཁན་དེ་གིས་འགུལ་སྐྱོད་མ་བཏང་ན་ལས་དོན་དེ་འགྲུབ་ཡ་མེད་པ། ད་ག་ནང་བཞིན་གྱི་ཨ་ནི་འགྲོ་དུས་མགྱོགས་ལོས་ག་ཚོད་འགྲོ་གི་འདུག་མ་བལྟས་པ་ལ་ཨ་ནི་འདུག་སེ་ལམ་སང་ཞུ་ཐུབ་མ་རེད། བྱས་ཙང་ཁྱེད་རང་གསུང་ཡ་དེ་དངོས་གནས་དོན་དག་དང་ཨ་ནི་དོན་སྙིང་ཆེན་པོ་འདུག་ད་ཐུགས་རྗེ་གནང་། ཁོང་བཀའ་དྲིན་ཤིན་ཏུ་ཆེ་ཟེར་ལབ་ད། ཨ་ནི་ཨོ་ད་ག་རང་རེད་ད། ད་ག་རང་རེད་ད་ཟེར་ལབ་བྱས་ནས་ཨ་ན་ཞུ་ཕེབས་གོ་ཟེར་ནས་སྒྲུང་འདི་ནས་ཚར་སོང་། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འདོན་ཐེངས་རྗེས་མ་ལ་ང་ཚོ་སླར་ཡང་མཇལ་ཡོང་ཞུ་ཡ་བྱས། ཨ་ནི་རྣམ་པ་ཚོས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། མ་ཟད་ཨ་ནི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། ད་དུང་ཨ་ནི་ཐོ་འགོད་སབ་སི་ཀ་རེབ་གནང་ཡ་དེ་དཔེ་གལ་ཆེན་པོ་འདུག་འདི་གནང་ཡིན་ན་ཨ་ནི་རྣམ་པ་ཚོས་མཇུག་ལ་ཨ་ནི་འདི་ནས་ག་དུས་གསར་པ་ཐོན་ན་ཁ་ཐུག་གཟིགས་ཡ་ཡོད་པ་ལས་སླ་པོ་ཅིག་འདྲ་ཡོང་གི་རེད། དེ་མ་ཟད་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་མ་འོངས་པ་ལ་ཡང་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ལགས་སོ། ལྷན་རྒྱས་ཨ་ནི་དུས་ཚོད་རྗེས་མ་ཡང་བསྐྱར་མཇལ་ཡོང་།